Free Tibet! China out! Free Tibet! China out! Free Uyghur! China out! དེ་ཡང་ཁེ་ན་ཌའི་གཞུང་གིས་རྒྱ་གཞུང་ལ་གདོང་ལེན་གནང་དགོས་པའི་སྐད་འབོད་དང་། བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་། རྒྱ་རིགས་བཅས་ལ་རང་དབང་དགོས་པ། མི་རིགས་རྩ་གཏོར་གྱི་སྲིད་བྱུས་མཚམས་འཇོག་དགོས་པ། རྒྱ་ནག་དམར་ཤོག་གཞུང་གོང་བརྗོད་རྒྱལ་ཁབ་ཁག་དེ་དག་ནས་ཕར་འགྲོ་དགོས་པ་སོགས་ཀྱི་སྐད་འབོད་གནང་སོང་། Stop genocide in Tibet! Stop genocide in Tibet! Stop genocide in Uyghurs! Stop genocide in Uyghurs! རྒྱ་གཞུང་གི་རྒྱལ་སྟོན་ཉིན་མོར་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་སྐུ་ཞབས་ཀོན་སིག་ལའོ་ཌི་ནོ་ཝ་ལགས་ནས། What the Chinese are doing is called inhumane. ཁོང་གི་སྐུ་གཟུགས་བདེ་མིན་ལ་མ་ལྟོས་པར་རྒྱ་གཞུང་ནས་བོད་པའི་ས་ཆ་འཕྲོག་པ་ཙམ་མ་ཡིན་པར་བོད་མི་རྣམས་ལ་མནར་གཅོད་དང་གདུག་རྩུབ་གཏོང་མུས་ཡིན་པར་ཁོང་ནས་མུ་མཐུད་ནས་དྲང་བདེན་ལ་རྒྱབ་སྐྱོར་གནང་རྒྱུ་ཡིན་པའི་སྐོར་ལ་གཏམ་བཤད་དང་། མི་རིགས་ཁག་གི་གཞོན་སྐྱེས་ཚོས་སེམས་ཤུགས་མ་ཆག་པར་མུ་མཐུད་འགན་འཁུར་གནང་དགོས་པ་སོགས་ཀྱི་འགྲེལ་བརྗོད་གནང་སོང་། Continue to be here in support of your cause as long as I'm alive, and thank you for inviting me. རྒྱ་གཞུང་གི་གདུག་རྩུབ་དང་འཁྱོག་བཤད། གཏན་འཇགས་སློབ་གྲྭའི་སྲིད་བྱུས། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་མེད་པ་བཅས་ལ་ཐུན་མོང་གི་མི་རིགས་འདྲ་མིན་གྱི་ངོ་རྒོལ་གནང་བཞིན་པ་དེར་རྒྱབ་སྐྱོར་ཡོད་པ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་ནས་གཏམ་བཤད་གནང་སོང་། We share the same sentiments. དེ་མིན་མཉམ་རུབ་ཀྱི་ལས་འགུལ་འདི་བརྒྱུད་ནས་རྒྱ་ནག་དམར་ཤོག་གཞུང་ལ་མི་རིགས་མང་པོ་ཞིག་གི་རང་དབང་དང་ཚེ་སྲོག་འཕྲོག་དང་འཕྲོག་བཞིན་པར་ངོ་རྒོལ་དང་། ཁེ་ན་ཌའི་གཞུང་དང་རྒྱལ་སྤྱིའི་ཁྱོན་ཡོངས་ནས་རྒྱབ་སྐྱོར་གནང་དགོས་པའི་རེ་འབོད་དང་གོ་རྟོགས་ཡོང་སླད་དུ་དམིགས་ནས་ལས་འགུལ་དེ་བཞིན་སྤེལ་བ་ཞིག་རེད་འདུག་ད་དུང་རྒྱ་ནག་དམར་ཤོག་གཞུང་གི་ཉིན་མོ་དང་སྟབས་བསྟུན་ནས་བོད་དོན་སླད་རྒྱང་རྒྱུག་གློད་མཁན་རྣམས་ཀྱང་རྒྱ་གཞུང་གི་དོན་གཅོད་ལས་ཁུངས་ནས་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་བར་དུ་ཕེབས་ནས། རྒྱལ་ས་ཨོ་ཊ་ཝ་ནས་ཊོ་རོན་ཊོ་སན་ཇོར་ཇི་རུ་ཡོད་པའི་རྒྱ་ནག་གི་གཞུང་ཚབ་དོན་གཅོད་ལས་ཁུངས་མདུན་བར་འདི་ཚེས་2ནས་9བར་བོད་དོན་ཆེད་རྒྱང་རྒྱུག་ལས་འགུལ་དབུ་འཛུགས་གནང་རྒྱུ་ཡིན་པ་རེད་འདུག་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད།